ནོ་ཡ། ད་བྱས་ན་སྔོན་ལ། སངས་རྒྱས་ཆོས་ཚོགས་མ་ཞིག་བཏོན་ནས། ཨེ་ནི། ང་རང་ཚང་མ་ལོ། ཡ། ད་སྔོན་ལ། སངས་རྒྱས་ཆོས་ཚོགས་མ། ཤོ་ལོ་ཀ་གཅིག་པུ་དེ་བློ་ལ་ཡོད་མཁན་དེ་ཡིན་དེ་ལག་པ་རྐྱོང་ད་ཡ། ཨོ་ཡ། ད་བྱས་ན། སངས་རྒྱས་ཆོས་ཚོགས་མའི་ཚིག་འདི་གི་དོན་དག་ཞིབ་ཚགས་པོ་བྱས་ནས་ཤེས་མཁན་དེ་དེ་ལག་པ་རྐྱོང་ད། སངས་རྒྱས་ཆོས་ཚོགས་མ་ཟེར་ཡ་དེ་ཕལ་ཆེར་ད་ཕ་རྒྱ་རོ་བཀྲམ་བྱས་བཤད་པ་ཡིན་ན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཞིག་པ་དེ་དེ་དོན་དག་ཚང་མ་ལ་དེ་ནང་འདུས་ཡོང་གི་ཡོད་རེད། ད་དཔེར་ན་ང་རའི་ཆ་བཞག་ནས་དཔེ་དཔྱིས་ཕྱིན་པ་ཅིག་ཞིབ་ཚགས་པོ་ད་བཤད་ཡ་ཁག་པོ་རེད། ཡིན་ནའི་ད་ག་ལ་གང་འཚམ་ཞིག་ད་ཤེས་ཀྱི་རེད་ས། དེ་འདྲ་ཡིན་དུས་ཤོ་ལོ་ཀ་གཅིག་པོ་དེ་གི་རྐང་པ་དང་པོ་གཉིས་པོ་དེ་གི་ཨེ་ནི་སྐྱབས་འགྲོ་བཤད་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་གི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་དེ་གང་ལ་སྐྱབས་སུ་འགྲོ་བའི་ཡུལ་དེ་ངོས་བཟུང་། བྱང་ཆུབ་བར་དུ་ཟེར་ཡ་དེ་གི་སྐྱབས་སུ་སོང་ཡག་གི་དགོས་པ་དེ་བཤད། བྱང་ཆུབ་བར་དུ་ཟེར་ཡ་དེ། བདག་ནི་སྐྱབས་སུ་བདག་ཟེར་ཡ་དེ་གི་སྐྱབས་སུ་འགྲོ་བ་པོ་རང་ཉིད་བྱས། སྐྱབས་སུ་མཆི་ཟེར་ཡ་དེ་ཨེ་ནི་ད་སྐྱབས་སུ་འགྲོ་བའི་ད་བྱ་བ་ཤོར་བས། བྱས་ནས་བ་ད། སྤྱིར་ཨེ་ནི་སྐྱབས་འགྲོ་ལ་ཡ་ཨེ་ནི་ཐེག་དམན་གྱི་སྐྱབས་འགྲོ། དཔེར་ན་ཉན་ཐོས་ཀྱི་སྐྱབས་འགྲོ། རང་སངས་རྒྱས་ཀྱི་སྐྱབས་འགྲོ། བྱང་ཆུབ་སེམས་དཔའི་སྐྱབས་འགྲོ་བྱས་ནས་བཞག་ཐུབ་ཀྱི་རེད། ད་ཨ་མདའ་དེ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་ཙ་ནས། འདིའི་བྱང་ཆུབ་འདི་སྤྱིར་ཉན་ཐོས་ཀྱི་བྱང་ཆུབ་ཡོད་རེད། རང་སངས་རྒྱས་ཀྱི་བྱང་ཆུབ་ཡོད་རེད། ཐེག་ཆེན་གྱི་བྱང་ཆུབ་ཡོད་རེད་དེ། ཨ་མདའ་འདི་བྱང་ཆུབ་ཆེན་པོ། སངས་རྒྱས་ཀྱི་གོ་འཕང་དེ་ལ་བརྩི་གི་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་ལ་སྐྱབས་སུ་མཆི་གི་ཡིན་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་སྐྱབས་སུ་མཆི་གི་ཡིན་ཟེར་ཡ་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཆགས་པ་རེད། དེ་ལྟར་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་བྱས་ནས་བྱང་ཆུབ་ཆེན་པོ་མ་ཐོབ་ཀྱི་བར་ལ་སྐྱབས་སུ་མཆི་གི་ཡིན་བྱས་ནས་བཤད་དུས་ཙ་ནས་སྐྱབས་སུ་འགྲོ་བའི་ཡུལ་སངས་རྒྱས་དེ་སངས་རྒྱས་རེད། གང་ལྟར་ཆོས་དཀོན་མཆོག་དེ་ཐེག་ཆེན་གྱི་ཆོས་དཀོན་མཆོག་ཨོ་དགེ་འདུན་དེ་ཨེ་ནི་དོན་དམ་སེམས་བསྐྱེད་ཐུགས་རྒྱུད་ལ་འཁྲུངས་བསྡད་པའི་ཨེ་ནི་བྱང་ཆུབ་སེམས་དཔའི་འཕགས་པ། ཐེག་ཆེན་འཕགས་པ། ཨོ་ད་བྱས་ནས་ཨོ་ད་ཁྱད་པར་དེ་བྱུང་བ་རེད། ཉན་རང་འཕགས་པ་མ་ཡིན་པ་ཐེག་ཆེན་གྱི་འཕགས་པ། ཨོ་ཆོས་དེ་ཉོན་སྒྲིབ་སྤོང་ཙམ་གྱི་ཆེད་དུ་གསུངས་བཞག་པས་ད་ཉོན་སྒྲིབ་ཀྱི་དབང་དུ་བྱས་པའི་འགོག་ལམ་གཉིས་པོ་དེ་མེད་པ་བྱས། ཤེས་སྒྲིབ་ཀྱི་ད་བོད་ཀྱི་སྤོང་ཡག་གི་ཆེད་དུ་ད་ཤེས་སྒྲིབ་སྤངས་པའི་ད་མཐར་གཏུགས་ན་ཤེས་སྒྲིབ་སྤངས་པའི་བྲལ་བ་ད་ཨེ་ནི་དེ་སྤོང་བྱེད་ཀྱི་ཐེག་ཆེན་གྱི་ད་རྒྱུན་མཐའི་བར་ཆད་མེད་ལམ་ད་དེ་ནས་མར་བྱས་ནས་ཐེག་ཆེན་འཕགས་པའི་ཐུགས་རྒྱུད་ཀྱི་ཨེ་ནི་ཐེག་པ་ཆེན་པོའི་འགོག་ལམ་གྱི་ཆོས་འོ་དེ་ཡིས་དེ་གསུང་གི་ཡོད་རེད། ད་དེ་ལྟ་བུའི་སྐབས་དེ་ལ་ཡ་ཨེ་ནི་རྒྱུད་བླ་མའི་སྐབས་ནས་གསུངས་པ་ནང་བཞིན་གྱི་རང་གི་ཐོབ་བྱར་གྱུར་པའི་ཨེ་ནི་སངས་རྒྱས་ཆོས་དགེ་འདུན་ཟེར་ན་འབྲས་བུའི་སྐྱབས་དེ་བཤད། དེ་ལྟ་བུའི་འབྲས་སྐྱབས་མངོན་དུ་བྱེད་ཡག་གི་རྒྱུ་དང་རྐྱེན་གྱི་ལམ་སྟོན་གནང་མཁན་དེ་ཨེ་ནི་རྒྱུ་སྐྱབས་ཟེར་བཤད། བྱས་ཙང་སྐབས་ང་རང་ཚོའི་ད་སྐྱབས་གནས་ཞུ་སའི་ཡུལ་ཅིག་ད་སངས་རྒྱས་རང་ལས་རྒྱུད་ཐ་དད་པའི་སངས་རྒྱས་འཕགས་པ། ད་ག་ནང་བཞིན་གྱི་ནི་དགེ་འདུན། སློབ་པའི་དགེ་འདུན། ཨོ་དེ་གཉིས་ཀྱི་ཐུགས་རྒྱུད་ལ་ཡོད་པའི་སློབ་པ་དང་མི་སློབ་པའི་ཨེ་ནི་ཆོས། དེ་གྱིས་དེ་རྒྱུ་སྐྱབས་བྱས། དེ་གྱིས་དེ་གི་ལམ་སྟོན་དང་ཅིག་གི་ཨེ་ནི་ཕ་གི་མིག་དཔེ་ལྟ་སའི་ཡུལ་ལ་བརྩིས་ནས་ཨེ་ནི་དེ་དག་གི་ཐུགས་རྒྱུད་ལ་ཡོད་བསྡད་པའི་ཆོས་དེ་འདྲའི་ནང་བཞིན་ཅིག་ད་ང་རང་ཚོའི་ཕ་གི་སོ་སོའི་སྨོན་པའི་ཡུལ་ལ་ཡང་བཞག་ནས། ད་དེ་དག་གི་རྗེས་སུ་འབྲངས་པའི་འབྲས་བུ་ལ་རང་གི་རྒྱུད་ལ་ཨེ་ནི་བདེན་པ་མངོན་སུམ་དུ་མཐོང་བའི་ཨེ་ནི་ལམ་བདེན་དང་། དེས་དྲངས་པའི་ཨེ་ནི་བྲལ་བའི་ཡོན་ཏན་དེའི་རིགས་ཨེ་ནི་རང་གི་རྒྱུད་ལ་སྐྱེ་ཡོང་དུས་ཙ་ནས་རང་གི་རྒྱུད་ལ་ཆོས་དཀོན་མཆོག་སྐྱེས་པ་རེད། དེ་འདྲའི་གི་ད་ཆོས་དཀོན་མཆོག་དེ་ནམ་སྐྱེས་པ་ན་རང་ཉིད་སློབ་པའི་དགེ་འདུན་ཆགས་པ་རེད། ད་དེ་ལྟ་བུའི་སློབ་པའི་དགེ་འདུན་གྱི་རྟེན་གྱི་ཐོག་ལ་མུ་མཐུད་ནས་ཨ་ནི་འགོག་ལམ་གྱི་ཆོས་པའི་ཟབ་རུ་ཟབ་རུ་ཟབ་རུ་རྒྱ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་ཨ་ནི་མཐར་སྒྲིབ་གཉིས་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་བྱས་ཡོང་དུས་ཙ་ནས་ཨ་ནི་འབྲས་བུ་སངས་རྒྱས་ཀྱི་ཨ་ནི་མི་སློབ་པའི་ཆོས་འདི་ད་ཐོབ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་རང་གི་ཐོབ་བྱར་གྱུར་པའི་ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་འབྲས་སྐྱབས་ཟེར་ཡ་དེ་རེད། ད་སོ་སོ་གཞུག་གུ་ཐོབ་ཡ་བྱས་ནས་འོ་ད་རྒྱུ་སྐྱབས་དང་འབྲས་སྐྱབས་ཟེར་ཡ་ཞིག་གཉིས་བྱུང་སོང་ང་། ད་དེ་སངས་རྒྱས་ཆོས་དགེ་འདུན་ཟེར་ཡ་གི་གོ་རིམ་དེ་ཨ་ནི་བསྟན་པ་གཅིག་ལ་ཡ་ཨ་ནི་ཐོག་མར་སངས་རྒྱས་སྟོན་པ་ཕེབས། སྟོན་པས་ཆོས་གསུངས། དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ་ལྟ་བུ་ཆ་བཞག་ན། ཐོག་མར་ཨ་ནི་བཅོམ་ལྡན་འདས་རྒྱལ་པོའི་ཁབ་ལ་ད་ག་ཚོད་རྒྱལ་པོའི་སྲས་བྱས་ནས་རྒྱལ་པོའི་ཁབ་ལ་ཡར་བཞུགས། དེ་ནས་ཨ་ནི་ཁྱིམ་སྤངས་རབ་ཏུ་བྱུང་། ཨ་ནི་དེ་ནས་ལོ་དྲུག་དཀའ་སྤྱད་ལ་སོགས་པ་མཛད་ནས་མཐར་མངོན་པར་རྫོགས་པར་སངས་རྒྱས་ནས། ད་ཡོངས་གྲགས་ལ་ཡ་སྔོན་ལ་སངས་རྒྱས་འཕགས་པ་དེ་དང་པོ་དེ་བྱུང་། དེ་ནས་སངས་རྒྱས་ཀྱི་ཨ་ནི་འཁོར་ལྔ་སྡེ། ད་ཐོག་མ་དེ་འཁོར་ལྔ་སྡེ་ལ་ཡ་བདེན་བཞིའི་ཆོས་འཁོར་གསུངས། དེ་ནས་མར་བྱས་ནས་ཨ་ནི་ལྷ་དང་མི་ཡི་གདུལ་བྱ། ཨ་ནི་བཟང་པོའི་ལས་དང་སྨོན་ལམ་གྱི་ཕ་གིའི་མཐུ་དུས་སུ་སྨིན་བསྡད་མཁན་ཚོ་ལ་ཡ་ཨ་ནི་ཅིག་གི་ཤེར་ཕྱིན་གྱི་མདོ་ཚོ་གསུངས། དེ་ལ་སོགས་པའི་ཨ་ནི་ཆེས་ཤིན་ཏུ་པའི་རྒྱུད་དག་པ་ཚོ་ལ་གདུལ་བྱ་ཉུང་ཤས་ཉུང་ཤས་ཀྱི་གང་ཟག་བྱེ་བྲག་པ་རེ་རེ་རེ་ཧ་ལམ་པའི་གང་ཟག་བྱེ་བྲག་པ་རེ་རེའི་དབང་དུ་བྱས་ནས་ཨ་ནི་རྒྱུད་སྡེ་སྐོར་དེ་གསུངས། བྱས་ནས་འོ་ད་ཆོས་དཀོན་མཆོག་དེ་ཆོས་འཁོར་དེ་གཉིས་པ་དེ་བྱུང་། ད་ལྟ་ཆོས་འཁོར་ཞུ་དགོས་རེད། ད་ཆོས་འཁོར་དང་ཆོས་འཁོར་སྐོར་དེ་ལ་བརྟེན་ནས་ལུང་རྟོགས་ཀྱི་རྟོགས་པའི་ཡོན་ཏན་གདུལ་བྱའི་རྒྱུད་ལ་སྐྱེས་ནས་ཨ་ནི་ཆོས་དཀོན་མཆོག་དེ་གཉིས་པ་དེ་བྱུང་། དེ་ལྟ་བུའི་ཆོས་དཀོན་མཆོག་རྒྱུད་ལ་སྐྱེས་ཡོང་དུས་ཙ་ནས་ཨ་ནི་རིམ་པས་ཀྱི་ད་དགེ་འདུན་དཀོན་མཆོག་རེ་ཕྱིན་བྱས། འོ་ད་གོ་རིམ་འདི་སངས་རྒྱས་ཆོས་དགེ་འདུན་ཟེར་དེ་ཡིན་པ་རེད། ད་དེ་ལ་ཡང་རྒྱུད་བླ་མའི་སྐབས་ནས་ཨ་ནི་རྡོ་རྗེ་གནས་བདུན་གསུང་ཡག་ཅིག་ཡོད་རེད། འདི་གནད་འགག་ཆེན་པོ་རེད་ཤག་སངས་རྒྱས་ཆོས་དགེ་འདུན་ཁམས་བྱང་ཆུབ་ཡོན་ཏན་ཕྲིན་ལས་ཟེར་ནས་རྡོ་རྗེ་གནས་བདུན་ཟེར་གསུངས་པ་རེད། ད་རྡོ་རྗེ་གནས་བདུན་ཟེར་གསུང་ཡག་འདི་གི་འོ་ད་ཐོག་མར་རྒྱུ་སྐྱབས་དབང་དུ་བྱས་ནས་ད་ལྟ་བཤད་མ་ཐག་པ་ནང་བཞིན་གྱི་རྒྱུ་སྐྱབས་དབང་དུ་བྱས་ནས་སངས་རྒྱས་ཆོས་དགེ་འདུན་བྱས། དེ་འདྲས་ཀྱི་རྒྱུ་སྐྱབས་ཀྱི་ཨ་ནི་སྐྱབས་གསུམ་གྱི་ཕྲིན་ལས་ང་རང་ཚོ་ལ་འཇུག་ས་དེ་རང་གི་རྒྱུད་ལ་ཡོད་པའི་ཁམས་བདེ་གཤེགས་སྙིང་པོ་ཟེར་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁམས་ཟེར་བྱས། སངས་རྒྱས་ཆོས་དགེ་འདུན་ཁམས། ཁམས། དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད། དེ་བཞིན་དུ་བདེ་གཤེགས་སྙིང་པོ་མར་བཤད་ཡོང་དུས་ཙ་ནས། རྒྱུད་བླ་མའི་སྐབས་ནས་ཨ་ནི་སེམས་ཀྱི་ཆོས་ཉིད་དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་དེ་ཙམ་དུ་མ་ཟད་པའི་ཆོས་ཉིད་གང་ལ་ལྡན་སའི་སེམས་དེའི་སྟེང་ནས་འབྲས་བུ་སངས་རྒྱས་ཀྱི་ས་ཡི་འདུས་བྱས་ཀྱི་སངས་རྒྱས་ཀྱི་སྐུ་འགྱུར་ཡག་གི་ཉེར་ལེན་གྱི་རྒྱུའི་ཕ་གི་ས་བོན་ཅིག་ཡོད་དགོས་པ་དང་། དེ་མེད་ན་འབྲས་བུ་སངས་རྒྱས་ཀྱི་ས་ཡི་འདུས་བྱས་ཀྱི་ཆོས་འདི་ཡི་དེ་ཨེ་ནི་རྒྱུ་མིང་ལས་འཁྲུངས་པའི་བཟོ་འདྲ་ཅིག་ཕལ་ཆེར་བཤད་དགོས་ཤེས་རེད་པ། རྒྱུ་ལ་ཡ་ལྷན་ཅིག་བྱེད་རྐྱེན་གྱི་གཅིག་དང་ཉེར་ལེན་གྱི་རྒྱུ་བྱས་ནས་ཡོད་རེད་པ། ད་འདི་དངོས་པོའི་གཤིས་ལུགས་རེད་པ། བྱས་ཙང་སངས་རྒྱས་ཀྱི་ས་ཡི་འདུས་བྱས་ཀྱི་ཆོས་འདི་ཡི་དེ་ཁོ་འདུས་བྱས་ཡིན་དུས་ཙ་ནས་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་རྒྱུ་སྔོན་དུ་སོང་བའི་ཐོག་ནས་ཡོང་དགོས་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་རྒྱུད་བླ་མའི་ནང་ལ་ཡ་སྐུ་གསུམ་སྒྲུབ་བྱེད་ཉེར་ལེན་ས་བོན་གྱི་ཆ་ཟེར་གྱི་གསུང་གི་འདུག་བ། འོ་ད་འདི་བོད་ཀྱི་འདུས་བྱས་སངས་རྒྱས་ཀྱི་སྐུར་འགྱུར་རུང་གི་ད་རྒྱུ་ཅིག་གསུང་ཡོང་གི་ཡོད་རེད། ད་འདིའི་འགྲེལ་བཤད་ངོ་སྤྲོད་ཞིབ་ཕྲ་འདི་སྔགས་བླ་མེད་ཀྱི་སྐབས་ནས་ཐོན་ཡོང་གི་ཡོད་རེད། མདོར་ན། ཅིག་རིག་པ་ཀུན་ཏུ་བཟང་པོ་གསུངས་དེ་ཡག་དང་། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཞེས་གསུངས་དེ་ཡག་ད་ཅིག་ གནས་ལུགས་ཕྱག་རྒྱ་ཆེན་པོ་མཐར་ཐུག་འདི་ད་འདིའི་སྒང་ལ་ཡ་དགོངས་པ་བཞེས་དགོས་འདུག་བ། གཞི་ཡི་ཕྱག་རྒྱ་ཆེན་པོ་འདིའི་སྒང་གསུངས་འདུག་བ། ས་དེ་འདྲ་ཡིན་དུས་ས་ནས་དེ་འདྲ་འདི་ཁམས་ཟེར་དེ་བྱས། ཁམས་དེ་འདྲ་ཞིག་ཡོད་པ་ཡིན་ཙང་དྲི་མ་འདྲེས་རུང་ཆགས་ཀྱི་རེད་བ། ཁམས་དེ་འདྲ་ཞིག་མེད་ན་དྲི་མ་འདྲེས་རུང་ཆགས་ཀྱི་མ་རེད་བ། དཔེར་ན་ས་རྡོ་རི་བྲག་རང་བཞིན་གྱིས་སྟོང་བ་དེ་རེད་དེ། ཡིན་ནའི་ས་རྡོ་རི་བྲག་གི་ཆོས་ཉིད། ས་རྡོ་རི་བྲག་གི་སྟེང་གི་ཆོས་ཉིད་དེ་ངོ་བོ་ཉིད་སྐུ་འགྱུར་ཡ་མེད་པ། བྱས་ཙང་། དྲི་མ་གང་ཞིག་ད་ག་ས། ཆོས་ཉིད་གང་ཞིག་སངས་རྒྱས་ཀྱི་སར་འགྱུར་ཡ་དེ། ཨེ་ནི། ཆོས་ཉིད་དེའི་རྟེན་ཆོས་ཅན་དེ། ཨེ་ནི། སངས་རྒྱས་ཀྱི་ས་ལ་ཡ་འགྲོ་བསྡད་མཁན་ཅིག་འོ་ད་དེའི་སྟེང་གི་ཆོས་ཉིད་དེ་ཨེ་ནི་མཐར་ངོ་བོ་ཉིད་སྐུ་ལ་འགྲོ་བསྡད་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ས་ནས་སྔགས་བླ་མེད་ཀྱི་སྐབས་ནས་ད་གསུངས་བཞག་ད་དེ། གང་ལྟར་ཡིན་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཞེས་གསུངས་བཞག་ཕལ་ཆེར་དེ་རེད། དེའི་སྟེང་ནས་ད་སྐུ་གསུམ་འགྲུབ་ཡག་གི་ནུས་པ་ཅིག་དེའི་སྟེང་ནས་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡ། ཨེ་ནི། གསང་གསུམ་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་ནས། སྐུ་མི་ཟད་པ་རྒྱན་གྱི་འཁོར་ལོ། གསུང་མི་ཟད་པ་རྒྱན་གྱི་འཁོར་ལོ། ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་ནས་གསུངས་བཞག་གི་གསང་གསུམ་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་ཡོང་ཡ་དེ། གསང་གསུམ་རོ་གཅིག་པ་གཅིག་གི་སྟེང་ནས་གསང་གསུམ་མི་ཟད་པ་རྒྱན་གྱི་འཁོར་ལོ་ཡོང་ཡ་རེད་མ་གཏོགས། སློབ་པའི་གནས་སྐབས་ཀྱི་ད་སློབ་པའི་རྗེས་ཐོབ་ཀྱི་གནས་སྐབས་ལྟ་བུ་ཆ་བཞག་པ་ཡིན་ན། ད་སློབ་པའི་གང་ལྟར་ཅིག་ལུས་སེམས་རགས་པའི་དབང་དུ་བྱས་ནས་བཤད་པ་ཡིན་ན། གསང་གསུམ་རོ་གཅིག་པ་ཡང་ཡོད་མ་རེད། གསང་གསུམ་རོ་གཅིག་པ་མེད་དུས་ཙང་ནས་ཨེ་ནི། ཕྲིན་ལས་འབད་མེད་ལྷུན་གྲུབ་ཟེར་དེ་ཡོང་ཐུབ་ཡ་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གསང་གསུམ་རོ་གཅིག་པ་སྒྲུབ་ཡག་གི་རྒྱུ་མཐར་ཐུག་དེ་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་གཉུག་མའི་འོད་གསལ་གྱི་སྟེང་ནས་དགོངས་པ་བཞེས་ཀྱི་འདུག་བ། གཉུག་མའི་འོད་གསལ། ཚེ་ད་གཉུག་མའི་འོད་གསལ་ཟེར་ཡ་དེ་གི་ད་གཉུག་མ་ལྷན་ཅིག་ག་ས། འབྲས་བུ་སངས་རྒྱས་ཀྱི་ས་ཡི་གསང་གསུམ་དབྱེར་མི་ཕྱེད་པ་ཡོང་ཡག་གི་རྒྱུ་མཐར་ཐུག་དེ་ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་དང་ཡོད་བཞིན་པའི་གཉུག་མའི་ཤེས་པ་དང་དེའི་སྟེང་གི་ཆོས་ཉིད་དང་ཤེས་པ་དེ་གི་བཞོན་པའི་རླུང་བྱས་ནས་དེ་གསུམ་གྱི་སྟེང་ནས་སྐུ་གསུམ་འགྲུབ་ཀྱི་ཡོད་རེད། ད་དེ་ལྟ་བུའི་ཨེ་ནི་ཁམས། རང་བཞིན་གྱིས་འོད་གསལ་བ་ཟེར་ནས་མི་འདུག་རང་བཞིན་གྱིས་རྣམ་པར་དག་པ། ད་དེའི་སྟེང་གི་ཨེ་ནི་གློ་བུར་བའི་དྲི་མ་རྣམས་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་བཅོམ་ནས། དྲི་མ་མཐའ་དག་བཅོམ་པའི་གནས་སྐབས་དེ་ཨེ་ནི་བྱང་ཆུབ་ཟེར་དེ་ཡིན་པ་རེད། བུདྡྷ་ཟེར་དེ། ད་བུདྡྷ་ཟེར་ན་བུདྡྷི་ཟེར་ན་འོ་ད་དེ་བྱང་ཆུབ་ཟེར་དེ་ཡིན་པ་རེད། བྱས་ཙང་ཀ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བྱང་ཆུབ་དེ་དེ་ལ་ཟེར་གྱི་ཡོད་རེད། ད་དེ་ལྟ་བུའི་བྱང་ཆུབ་ཐོབ་པ་ཡིན་ན། ཨེ་ནི། རང་གིས་ཐོབ་པའི་ཡོན་ཏན། གཞན་རྗེས་སུ་འཛིན་པའི་ཕྲིན་ལས་ཟེར་ནས། འོ་ད་རྡོ་རྗེའི་གནས་བདུན་པོ་དེ་སྐྱབས་འགྲོའི་གོ་བ་ཆ་ཚང་ཞིག་སླེབས་ཐུབ་ཡག་ཅིག་གི་དེ་གནད་འགག་ཆེན་པོ་འདུག་བ། ད་འདི་གི་སྐྱབས་འགྲོ་དེ་བྱས། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་འདི་གི་སེམས་བསྐྱེད། ད་དེ་ལྟ་བུའི་བྱང་ཆུབ་ཐོབ་ཡག་གི་ཆེད་དུ་དམིགས་ནས་ཨེ་ནི་བདག་གིས་ད་དགེ་བའི་རྩ་བ་ཅིག་གང་བསགས་པ། འོ་འདི་ཚང་མ་ལོ་ཨེ་ནི་བྱང་ཆུབ། འགྲོ་བ་སེམས་ཅན་ལ་དགོས་པ། འགྲོ་བ་སེམས་ཅན་ལ་ཕན་པའི་ཆེད་དུ་ཨེ་ནི་རང་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཨེ་ནི་རྒྱུར་འགྱུར་བར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ། འོ་ད་འདི་གི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར། ནམ་རྒྱུན་ཡང་ང་ཚོ་འདི་འདྲའི་སྟོན་ཡ་ཡོང་གི་འདུག་ག་འདི་བྱས་ན། ཨེ་ནི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ། འདི་ལ་ད་ཐུན་མོང་དུ་བརྩོན་འགྲུས་སླེབས་ཀྱི་རེད། ད་འདིའི་དེ་གཙོ་བོ་གསུང་གི་ཡོད་རེད། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་པ་ཡིན་ན། བསོད་ནམས་ཀྱི་ཚོགས་གཅིག་པུ་མ་ཡིན་པར་ཡེ་ཤེས་ཀྱི་ཚོགས་དེ་ཡི་དེ་ཚང་ཐུབ་ཡག་ཅིག་འོ་ན་ད་སངས་རྒྱས་ཆོས་ཚོགས་མའི་ཚིག་འདི་གིས་ཡེ་ཤེས་ཀྱི་ཚོགས་སྟོང་ཉིད་སྐོར་ལ་ག་འདྲ་ག་གིས་སྟོན་གྱི་ཡོད་ཟེར་ལབ་པ་ཡིན་ན། བདག་ཟེར་ཡག་དེ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བདག་ཟེར་ཡག་ཚིག་ཅིག་འདུག་ཨང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡག་གི་ཡང་བདག་ཟེར་ཡག་གི་ཚིག་ཅིག་འདུག་ཨ། འོ་ད་དེ་བདག་ཟེར་ཡག་འདི། བཅོམ་ལྡན་འདས་ཀྱིས་ད་བདེན་བཞི་གསུངས་ནས། བདེན་བཞི་གསུངས་པའི་ཁ་ཐུག་ལ་ཡ། ཨེ་ནི། ཀུན་ནས་ཉོན་མོངས་ཕྱོགས་དང་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གསུངས་བྱས། ཨེ་ནི་དེ་ཞིབ་ཏུ་ཕར་བཀྲལ་ཡོང་དུས་ཙ་ནས་རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་འཁོར་བ་འཇུག་པའི་ཚུལ་དང་འཁོར་བ་ལྡོག་པའི་ཚུལ་དེ་གསུངས་ཡོང་གི་ཡོད་རེད། ཡིན་ནའི་དེའི་ནང་ལ་བདག་ཟེར་དེ་ཁྱོན་གསུངས་ཡོད་མ་རེད། ད་ག་ནང་བཞིན་གྱི་འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ཀྱི་ནང་ལ་ཡ། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་རྣམ་གཞག་ཡིན་མ་གསུངས་ཡོང་དུས་ཙང་ནས། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་རྣམ་གཞག་གསུངས་པ་མ་གཏོགས། ཨེ་ནི། བདག་ཟེར་ཡ་དེ་ཁྱོན་ནས་གསུངས་ཡོད་མ་རེད། འོ་དེ་མ་གསུངས་ཡ་དེ། ཨེ་ནི། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་ལས་དོན་གཞན་དུ། ཨེ་ནི། ག་ཟེར་དགོས་རེད། ཕ་གི། ལས་གསོག་པ་པོ་དང་འབྲས་བུ་མྱོང་བ་པོའི་བདག་མེད་ཟེར་ཡ། ད་དེ་འདྲའི་གི་བདག་མེད་པ་དེ་སྟོན་པར་བཞེད་ནས། ཨེ་ནི་བདེན་བཞིའི་ཆོས་འཁོར་དང་ཅིག་རྟེན་འབྲེལ་ཡན་ལག་12་གསུངས་ཡོང་དུས་ཙང་ནས་བདག་ཟེར་ཡ་ཁྱོན་གསུང་གི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས། བདག་བདག་ཟེར་ཐོན་ཡོང་དུས། ཕུང་པོ་ལས་དོན་གཞན་པའི་བདག་གཏན་ནས་མེད་པ་བྱས། དབང་བསྒྱུར་མཁན་གྱི་ཕུང་པོ་ལུས་དང་སེམས་ལ་དབང་བསྒྱུར་མཁན་གྱི་བདག་ཕུང་པོ་ལས་དོན་གཞན་པ་ཞིག་གཏན་ནས་མེད་པ་བྱས། དེ་ཙམ་དུ་མ་ཟད་པའི། ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་དབང་བསྒྱུར་ད་བདག་ཟེར། ཅེས་རང་གི་ནི་བདག་གི་ཕུང་པོ་བདག་གི་ལུས་དང་སེམས་ལ་ཡང་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ། ཅིག་རྗེ་བོ་ལབ་ཡོང་དུས་ཁོལ་པོ་རྗེ་བོ་ལ་བསྟོད། རྗེ་བོ་ཁོལ་པོ་ལ་མི་བསྟོད་པ་ཡིན་དུས་ཙང་ནས་ཕུང་པོ་བདག་ལ་བསྟོད། བདག་ཕུང་པོ་ལ་བསྟོད་པ་མེད་པ་དེ་འདྲའི་ཅིག་གིས་བདག་རང་དབང་ཅིག་མེད་གསུང་གི་ཡོད་རེད། དེ་འདྲའི་གི་བདག་རང་དབང་བ་འཛིན། བདག་རང་དབང་བ་འཛིན་ཡག་གི་བློ་དེ་གང་ཟག་གི་བདག་འཛིན་གསུངས་ཏེ་འཁོར་བ་ལ་འཁོར་ཡག་གི་རྒྱུ་བྱེད་ཀྱི་ཡོད་རེད། ཐེག་པ་ཆེ་ཆུང་ཚང་མས་དེ་གསུང་གི་ཡོད་རེད། ད་ལྟ་གྲུབ་མཐའ་གོང་འོག་ཚང་མས་དེ་གསུང་གི་ཡོད་རེད། ཐེག་པ་ཆེ་ཆུང་ཟེར་རྒྱུ་མི་འདུག་གྲུབ་མཐའ་གོང་འོག་ཟེར་དགོས་ཀྱི། གྲུབ་མཐའ་གོང་འོག་ཚང་མས་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་ལྟ་བུའི་བདག་མེད་པ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་དཔེ་ཇི་སྙེད་ཅིག་གསུངས་པ་དེ་ཡི་དེ་གི་ཨེ་ནི་རྩ་བ་བཞག་ས་ཅིག་བདག་མེད་པ་ཟེར་ཡ་དེ་གསུང་གི་ཡོད་པ་ཡིན་དུས་ཙང་ནས་དེ་བློ་ལ་ཤར་བ་བྱས་ནས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་དུས། ཕུང་པོ་ལ་ལྟོས་པ་མེད་པའི་རང་དབང་བའི་བདག་མེད་བསམ་པ་ཅིག་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་བདག་ཅིག་བློ་ལ་ཤར་བ་བྱས་ནས། དེ་ལྟ་བུའི་བདག་དེ་ཨེ་ནི། བྱང་ཆུབ་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་ཅིག་དེ་ཙམ་དུ་མ་ཟད་པའི་སངས་རྒྱས་ཟེར་ནས་སངས་རྒྱས་འཕགས་པ་ཟེར་ནས། ཟག་མེད་ཀྱི་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་སངས་རྒྱས། དགེ་འདུན་ཟེར་ལབ་ནས། ཨེ་ནི། ད་ག་ཚོད་དགེ་འདུན་གྱི་ད་ག་ད། ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི། ཨེ་ནི། གང་ཟག་ཅིག་ད་རང་ཉིད་ཆ་བཞག་ན་ཡང་། རང་གི་ཕུང་པོ་ལྔ་ལ་བརྟེན་ནས་བཏགས་ཙམ་གྱི་བདག་ཅིག་བློ་ལ་ཤར་བ་བྱས་ནས། ད། དེ་ལྟ་བུའི་བདག་གིས་ཨེ་ནི་མཆོག་གསུམ་ལ་སྐྱབས་སུ་འགྲོ་ཡག་དང་། དེ་ལྟ་བུའི་བདག་དེ་ཨེ་ནི་སངས་རྒྱས་ཀྱི་གོ་འཕང་། ཨེ་ནི། དེ་ལྟ་བུའི་བདག་གིས་སྦྱིན་སོགས་ཀྱི་ཚུལ་ལ་བསླབས་ནས། ཨེ་ནི་དགེ་བའི་རྩ་བ་ཐམས་ཅད་བླ་མེད་རྫོགས་བྱང་ཐོབ་པའི་རྒྱུར་འགྱུར་བར་ཤོག་ཟེར་ལབ་ཡོང་དུས། ཡེ་ཤེས་ཀྱི་ཚོགས་དེ་གནད་འགག་ཅིག་ཆ་ཚང་གི་འདུག་ག་འོ་ད་དེ་གནད་འགག་ཆེན་པོ་རེད་ཤག་བྱས་ཙང་ཁྱེད་ནམ་རྒྱུན་ང་རང་ཚོ་སངས་རྒྱས་ཆོས་གསུམ་ལ་བསྟོད་པའི་ཁ་ཐུག་ལ་ཡ། བདག་བདག་ཟེར་ཡག་གི་ཚིག་དེ་ཐོན་ཡོང་དུས། ཇི་ལྟར་བློ་ལ་སྣང་བ་ནང་བཞིན་བདག་དེ་མེད། བདག་ཟེར་ཡག་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་ཡིན་བསམ་པ་ཞིག་བློ་ལ་ཤར་བ་བྱས་ནས། དེ་ལྟ་བུའི་ཐ་སྙད་མིང་རྐྱང་བཏགས་ཡོད་ཙམ་གྱི་བདག་དེ་གིས་མཆོག་གསུམ་ལ་སྐྱབས་སུ་འགྲོ་ཡག་དང་། སྦྱིན་སོགས་ཀྱི་ཚུལ་ལ་བསླབས་ནས་བདག་དེ་ཉིད་ནི་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་པ། འགྲོ་བ་སེམས་ཅན་ལ་ཕན་པའི་ཆེད་དུ་བླ་མེད་རྫོགས་བྱང་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡིན་ན། ཨེ་ནི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་ན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཚང་བའི་དབང་དུ་བྱས་ནས་དེ་ཚིག་འདི། རྒྱ་ཆེ་རུ་ཕྱིན་པ་རེད་ལ་ནུས་པ་ཆེ་རུ་ཕྱིན་པ་རེད། ད། སངས་རྒྱས་ཆོས་གསུམ་མའི་དོན་དག་འདི་ཐུགས་ལ་ཡ་ཤར་བ་བྱས་བྱས་བློ་ལ་ཡ་ཤར་བ་བྱས་བྱས་ཨེ་ནི་ཚར་གསུམ་མཉམ་དུ་གསུངས་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག།